དེ་སྐུ་ཁམས་བཟང་། ང་བཀྲ་ཤིས་ལྷ་མོ་ཡིན། ད་ང་རང་ཚོ་གཞིས་ཀ་རྩེ་ངམ་རིང་ནས་ཡིན་པའི་ཉམ་ཐག་གི་ནད་པ་ཨ་ཅག་མོ་རང་ཆ་བཞག་པ་ན། ཨ་ནི་མཁལ་མ་གཉིས་ཀ་ལོ་འཕྲོ་བརླག་ཕྱིན་བྱས་ད་བར་དུ་ནི་ང་རང་ཚོ་ལྷ་ས་མི་དམངས་སྨན་ཁང་ནང་མཁལ་མ་བཀྲུས་བྱས་བསྡད་པ་རེད། ད་དེའི་རིང་ལ་ང་རས་རོགས་པ་གང་ཐུབ་བྱས་པ་ཡིན། ད་སང་ཉིན་ང་རང་ཚོ་མཁལ་མ་བརྗེ་ག་ཨ་ནི་རྒྱ་ནག་གི་སྨན་ཁང་ལ་འགྲོ་མཁན་ཡིན་ས། དེ་ཡིན་དུས་ཙམ་པ་ད་གལ་སྲིད་སྨན་རིན་ད་5000་ཙམ་6,000་ཙམ་དེ་འདྲ་ཡིན་པ་ཡིན་ན་ང་རས་རོགས་པ་ཐུབ་ས་རེད། ཡིན་ནའི་ལས་ད་ཅིག་ཁྲི་20་30་ཡིན་དུས་ཙམ་པ་ཨ་ནི་ང་རས་སེམས་ནས་བསམ་པ་ཡིན་ནའི་ལས་དཔལ་འབྱོར་གྱི་ཅིག་ག་རེ་ཟེར་ད་ཆ་རྐྱེན་འདི་འདང་མ་སོང་། ཨ་ནི་ཁོ་མོས་དེ་ནས་མར་བརྙན་ཐུང་བཟོས་བྱས་བྱམས་སྙིང་རྗེ་ཅན་གྱི་བོད་རིགས་སྤུན་ཟླ་ཚོས་ད་དེ་ནས་མར་ཅིག་ཞལ་འདེབས་རྒྱབ་རོགས་གནང་ཟེར་ལབ་པ་ཡིན། ད་བརྙན་ཐུང་འདི་བཟོས་པ་ད་ང་རང་ཚོ་ང་རའི་ཕན་སི་བྱམས་དང་སྙིང་རྗེ་ལྡན་པའི་ཨ་ནི་ཅོ་ཚེ་བརྟན་ལགས་ཟེར་བ། ཅོ་ཚེ་བརྟན་ལགས་ཀྱིས་ད་དེ་ནས་མར་ཁོ་རང་རང་ཉིད་ཀྱི་ད་མི་སྒེར་གྱི་ཞལ་འདེབས་2,000་ཏག་ཏག་བརྒྱབ་བྱུང་། ཨ་ནི་ཁོ་མོས་དེ་ནས་ད་ཉམ་ཐག་གི་ནད་པ་མོ་རང་གི་ཚབ་ཞུས་བྱས་ཅོ་མོ་རང་གར་འགྲོ་ས་ལ་ཡ་བཀྲ་ཤིས་པ། གར་སྡོད་ས་ལ་དོན་འགྲུབ་པ། ནང་མི་ཚང་མ་ལོ་བྱ་བ་ལམ་འགྲོ་ཆུ་རྒྱུག་རྒྱུག་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན་ལ། ཨ་ནི་དེ་དང་ཆབས་ཅིག་ཨ་ཅག་རང་ལ་ཡིན་ནའི་ད་སོ་སོ་ད་ལྟ་སྐྱོ་པོ་བྱས་ནད་པ་དེ་འདྲ་ཡིན་དུས་ཙམ་པ་ག་རེ་ཟེར་ན་ཨ་ཅག་རང་གི་ཅིག་སྤུན་ཀྱག་དང་ཨེ་འདྲ་གི་ལྟ་ག་ཡོང་རོགས་པ་ཐུབ་ཀྱི་འདུག་གས། བྱེད་ཀྱི་འདུག་གས། མི་འདུག་ག་ད་སོ་སོ་སྔོན་མ་ཟ་རོགས་བཏུང་རོགས་ད་ཅིག་རོགས་པ་ཡ་བྱེད་ཀྱི་འདུག་གས། བྱེད་ཀྱི་མི་འདུག་ག་བྱས་ཙང་ང་རང་ཚོ་མི་ཟེར་དེ་ག་རེ་ཟེར་ན་ན་ཚ་ཡོང་དུས་གཞི་ནས་ཧ་གོ་གི་རེད། ད་ཁོ་ཚོ་རང་རོགས་པ་ཡིན་ན་ར་སྤུན་ཀྱག་ཡིན་ན་ཨ་ཅག་རང་ཐུག་སོང་ན། ད་དེ་རི་བོང་ལས་མགྱོགས་པ་བྱས་བྲོས་འགྲོ་གི་རེད། རྒྱུ་མཚན་ག་རེ་ཟེར་ན་ཁོ་ཚོའི་སེམས་ནང་དངངས་སྐྲག་སྐྱེ་གི་རེད། ཞེད་སྣང་སྐྱེ་གི་རེད། ག་རེ་ཡིན་ཟེར་ཞེད་སྣང་སྐྱེ་གི་རེད་ཟེར་ན་ད་ཨ་ཅག་རང་གིས་ཅིག་བླུགས་མ་ཡོང་ངས། ཅིག་གཡར་དང་ཟེར་མ་ཡོང་ངས། ཅིག་སྟེར་དང་ཟེར་མ་ཡོང་ངས་ཟེར་ཁོ་ཚོ་ཞེད་སྣང་དེ་འདྲ་སྐྱེ་གི་ཡོད་རེད། བྱས་ཙང་དུས་དང་རྣམ་པ་ཀུན་ཏུ་ཨ་ཅག་རང་གི་དྲིན་ཆེན་དེ་ཚོ་ད་ག་འདྲ་ནམ་རྒྱུན་ཟ་རེས་བཏུང་རེས་མེད་པ། སྤུན་ཀྱག་མིན་པ་ད་ག་འདྲ་ཤ་ཁྲག་འབྲེལ་བ་ཅི་ཡང་མེད་པའི་རོགས་རམ་ག་ཚད་བྱེད་ཀྱི་འདུག་འོ་ཡ། འོ་དེ་ཚོ་ཨ་ཅག་རང་གིས་ད་དུས་དང་རྣམ་པ་ཀུན་ཏུ་ཨ་ལས་སྨོན་ལམ་རང་མ་བྱུང་ན་དེ་འདྲས་ཞིག་རྒྱབ་ཧ་གོ་བྱུང་ངས། ད་ང་རང་ཚོ་དངུལ་བསགས་པ་ལས་སླ་པོ་ཅི་ཡང་ཡོད་མ་རེད། དངུལ་ཆེད་དུ་བསད་མཁན་ཡོད་རེད། འོ་ཡ་ངུ་མཁན་ཡོད་རེད། ལས་རྒྱུ་འབྲས་མི་བརྩི་མཁན་ཡོད་རེད། བྱམས་སྙིང་རྗེ་མེད་པ་ད་གང་ལྟར་ལས་ཀ་སྡུག་པ་མི་འཛག་བྱེད་ཀྱི་རེད་དངུལ་གྱི་ཆེད་དུ། དེ་ཡིན་དུས་ཙམ་པ་ད་ང་རང་ཚོ་མི་གཅིག་གི་དངུལ་སྟོབས་ན་དེ་འདྲས་བསྟི་དུས་ཙམ་པ་ད་སོ་སོའི་ཕ་མ་གཉིས་པ་དེ་ཆགས་རེད། ཧ་གོ་སོང་ངས། དེ་ཡིན་དུས་ཨ་ཅག་རང་གི་འོ་ཡ་ས་ག་པར་ཕྱིན་པ་ཡིན་ནའི་རེད། ཨ་ཅག་གིས་གསོལ་བ་སྨོན་ལམ་ར་རྒྱབ་མི་ལ་ཧ་གོ་སོང་ཨ། འོ་ཡ་ཨ་ནི་ཐུགས་རྗེ་ཆེ། དེ་དང་མ་ཟད་ཀྱི་ཨ་ནི། ཅོ་ཚེ་བརྟན་མིན་པའི་གི་ད་བྱམས་སེམས་ཅན་གྱི་མི་མང་པོ་ཅིག་གིས་ཨ་ཅག་མོ་རང་ཁ་ཐུག་འབྲེལ་བ་བྱས་བྱས་རོགས་པ་ཡིན་ན་མང་དག་ཅིག་བྱས་ཤག་ཐུགས་རྗེ་ཆེ།